ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་སྤུན་ཟླ་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། འཚམས་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་དང་ཆབས་ཅིག་དེ་རིང་ངེད་ཀྱིས་ད་འདུག་ས་ག་ཟླ་བ་འདི་འགོ་བཙུགས་ཡོང་དུས་རེད་བ། ང་ཚོ་ཤ་མེད་ཞལ་ལག་མང་པོ་ཅིག་བཟོས་གནང་དགོས་རེད་བ། ད་འདུག་ས་ག་ཟླ་བ་རིང་ང་འདི་ལ་ཉི་མ་15་འགྲོ་ཅིག་ནམ་ཞག་རྒྱུན་དུ་ཤ་ཟ་གི་མེད་རེད་བ། དེ་འདྲ་ཡིན་དུས་ད་ཤ་མེད་ཞལ་ལག་བཟོ་སྟངས་དེ་ལ་ངས་དེ་རིང་གི་ཞལ་ལག་འདི་ལ་ཕིང་བརྔོས་མ་ཅིག་བཟོ་སྟངས་ཅིག་མ་རྣམ་པ་ཚོ་ལ་གཟིགས་འབུལ་ཞུ་ཡ་ཡིན། ལ་ཕིང་བརྔོས་མ་འདི་ད་སྔོན་མ་རྒྱུན་རིང་པོ་ཉིད་ལ་བཟོས་མྱོང་ཡོད་རེད་བ། ཏོག་ཙམ་བརྗེད་བཞག་ཡིན་ནའི་ད་ངེད་ཀྱིས་ལ་ཕིང་ཧྥ་རའི་འདི་བཟོ་སྟངས་ཅིག་རྣམ་པ་ཚོ་ལ་མ་བརྙན་ཐུང་ཐུང་ཐུང་ཅིག་བཟོས་གནང་ཡིན། འདི་ལ་ཕིང་འདི་བཙོང་བྱས་ལྟོ་གོས་སྐྱེལ་བསྡད་མཁན་མང་པོ་ཡོད་རེད་བ། ལ་ཕིང་ཧྥ་རའི། འདི་གི་རྣམ་པ་ཚོ་གཟིགས་བྱས་འདི་སྦྱང་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། ལྟོ་གོས་ལ་ཕན་གྱི་རེད་དྲན་གྱི་འདུག་ངེད་ཀྱིས་རེད་བ། འདི་དངོས་གནས་ཁོ་རང་ངེད་ཀྱི་སྐད་ཆ་སེམས་གཏིང་ནས་མ་བཤད་ཀྱི་ཡོད་རེད་བ། དེ་འདྲས། འཚོ་བ་ལ་ཕན་ཡ་ལས་ཀ་ག་རེ་ཡིན་ནའི་ང་ཚོ་གནང་དགོས་རེད་བ། དེ་འདྲས་ཡིན་དུས་དེ་རིང་ངེད་ཀྱི་ལ་ཕིང་བརྔོས་མ་ཅིག་བཟོ་སྟངས་གཟིགས་འབུལ་ཞུ་ཡ་ཡིན། ཚང་མ་ལ་སྤྲོ་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། དང་ཤོས་དེ་ལ་ངེད་ཀྱི་དེ་ལ་ཕིང་དེ་བཟོ་ས་དེ་རེད་བ། ཏོག་ཙམ་མཐུག་པོ་འདྲ་བོ་དགོས་རེད་བ། ཡང་མཐུག་པོ་ཡོད་ན་ཡག་ག་ཡོད་རེད། བསྐོལ་དགོས་རེད་བ། མ་འབྱར་བ་ཡོད་རེད། ཀྲབ་ཀྲབ་ཡིན་ན་འབྱར་གྱི་རེད་ཞུ་ཡ་ཡིན། དེ་ལ་ངས་ཆུ་ལི་ཊར་1་བླུག་གི་ཡོད་རེད་བ། དེ་དང་པོ། ང་དེ་ཆུ་ལི་ཊར་1་བླུགས་སོང་བ་དེ། ད་ཆུ་དེའི་ནང་ལ་ཡ་ལ་ཕིང་གི་རྩམ་པ་དེ་བླུག་དགོས་ཀྱི་རེད་བ། རྩམ་པ་དེ་ང་ཚོ་སུབ་བོལ་ཡོད་བ། ད་ལྟ་ཟ་ཁང་ནང་ལ་སུབ་བོལ་ཞིག་འདུག་བ། ཨིན་ཌིཤ་གང་ཕིང་རྩམ་བླུག་ཡ་ཡོད་རེད་བ། དེ་དཀྲུག་དཀྲུག་ཡག་པོ་བཏང་བྱས་ཡག་པོ་བསྐོལ་དགོས་ཀྱི་རེད། དེ་ཟ་ཁང་གི་སུབ་བོལ་ཅིག་ཡོད་བ། ད་ལྟ་ཟ་ཁང་དེ་བ་ལ་ང་ཚོ་ཞལ་ལག་མཆོད་པའི་ཁ་ཐུག་ལ་ཟ་ཁང་ནང་ལ་ཡ་སུབ་སྤྲད་ཀྱི་འདུག་བ། འོ་འདི་བོལ་སའིཛ་དེ་རེད་རོ། འདི་ཆེ་ཆུང་འདི། འདི་ཆུ་ལི་ཊར་གང་ལ་འདི་ཕིང་རྩམ་འདི་སུབ་བོལ་འདི་གང་རྒྱག་ཡ་ཡིན། ཁོ་ན་ཚོ་གཟིགས་དེ་རེད་བ། ད་འདི་ངེད་ཀྱི་ཕིང་རྩམ་འདི་བླུགས་ཚར་ཡིན་རོ། ཆུ་ལི་ཊར་1་བྱས་ཕིང་རྩམ་བོལ་གང་བྱས་ཚྭ་ཐུར་མ་ཕྱེད་ཀ་ཞིག་བླུགས་ཡོད་རོ། ད་འདི་ཡག་པོ་བསྐོལ་དགོས་རེད་འདུག་དཀྲུག་དཀྲུག་བཏང་གི་བཏང་གི་བྱེད་དགོས་རེད། འདི་གར་པོ་ཆ་ཆ་བར་དུ་འདུག་བསྐོལ་དགོས་རེད་ཞུ་ཡ་ཡིན་རོ། གང་ཚ་ཅིག་ནས་ཁོལ་ཡ་འགོ་བཙུགས་རེད། ཁོལ་དུས་ཀ་ནས་ལ་ཕིང་འདི་མཁྲེགས་པོ་ཆགས་འཇག་འཇག་འདྲ་བོ་ཆགས་ཡ་འགོ་བཙུགས། ད་ལ་ཕིང་གི་བཟོ་ལྟ་དེ་མར་ཐོན་ཡོང་དགོས་རེད་བ། གང་ཚ་ཅིག་ནས་དཀྲུག་དཀྲུག་མ་བསྡད་པའི་ཅིག་ཆགས་འོག་ནས་འབྱར་ཡ་གི་དུས་ཚོད་འདྲ་བོ་ཞིག་སླེབས་དུས་རེད་བ། མེ་བསད་བཞག་ན་འགྲིག་གི་རེད་ཞུ་ཡ་ཡིན། ད་ཕ་གི་ག་རེ་ཟ། ལ་ཕིང་འདི་ཕ་གིར་ཚོས་འགོ་བཙུགས་རེད་བ། ཚོས་འགོ་བཙུགས་དུས་ག་ནས་རེད་བ། འདུག་སི་ཊེ་ཅིག་གྲ་སྒྲིག་གནང་དགོས་རེད། ཡང་མིན་ན་ཐག་ལིང་ལེབ་ལེབ་འདྲ་བོ་ཧ་ཡང་ལེབ་ལེབ་འདྲ་བོ་ག་རེ་ཡིན་ནའི་འགྲིག་གི་རེད་བ། སི་ཊིལ་ཁ་ཅིག་ཡོད་རེད་བ། འོ་དེ་ལ་ཡ་སྣུམ་ཤབ་སེ་བྱོས། འདུག་གྲ་སྒྲིག་གནང་བྱེད་དགོས་རེད། ལ་ཕིང་འདི་འདུག་བེད་ཁོལ་ཚར་བ་ད་རེད་བ། ཚོས་འགོ་བཙུགས་ན་འདི་ནང་བླུགས་བྱས་གྲང་གློག་ནང་ལ་ཚོད་ཚོད་ཅིག་གྲང་སང་བཏང་དགོས་རེད། འོ་ད་དེ་ངས་ལ་ཕིང་འདི་ཚོས་འགོ་བཙུགས་སོང་ར། འབྱར་ཡ་འགོ་བཙུགས། ད་འདི་བེད་ཁོ་ར་དཀྲུག་དཀྲུག་མུ་མཐུད་ནས་བཏང་བསྡད་དགོས་རེད་འདུག་ཟེར་བ། ཀོན་ཊི་ནིའུ་དཀྲུག་དཀྲུག་བཏང་དགོས་རེད་མུ་མཐུད་ནས། འབྱར་བཅུག་རྒྱུ་མེད་རེད་ཞུ་ཡ་ཡིན་འདི་རེད་བ། དཀྲུག་དཀྲུག་མ་བཏང་བ་ཡིན་ན་འོག་ནས་ཚིག་འགྲོ་གི་རེད། ད་འདུག་དཀྲུག་དཀྲུག་བཏང་བསྡད་དགོས་རེད་ཁོག་སྨད་འདི་ནང་ལ། འོ་ད་ངས་ལ་ཕིང་འདི་ཚོས་འགྲོ་གི་འདུག་ར། ཚོས་དུས་ག་ནས་ཕིང་རྩམ་འདི་བླུགས་དུས་འོ་མ་འདྲ་བོ་དཀར་པོ་ཡོད་ར། ཚོས་དུས་ག་ནས་ཏོག་ཙམ་མདོག་སྐྱ་འདྲ་ཆགས་ཀྱི་རེད། སེ་ཚོབ་ཆགས་ཀྱི་རེད་ཞུ་ཡ་ཡིན། དེ་ད་ལ་ཕིང་འདི་ཚོས་ཚར་སོང་ར། ད་ངས་འདུག་སི་ཊེ་འདི་ནང་བླུགས་བཞག་ཡོད། ཏོག་ཙམ་ཅིག་མར་གྲང་མོ་ཆགས་ཀྱི་རེད་བ། གྲང་གློག་ནང་ཚོད་ཚོད་གཅིག་གཉིས་བཞག་བཞག་ན་འགྲིག་གི་རེད། ག་དུས་སྔོན་ནས་མཆོད་ནའི་འགྲིག་གི་རེད་བ། དེ་མིན་པ་ཡང་སྒོག་པ་དང་ལྗང་སྨྱུག་དང་འདི་འདྲ་བརྒྱབ་བྱས་འདུག་ལ་ཕིང་། སྤྱིར་བཏང་ནམ་རྒྱུན་དུ་ནོར་མལ་ལ་ཕིང་ཞིག་འདུག་འོ་དེ་འདྲའི་འདྲ་བོ་བྱས་ནས་མཆོད་ནའི་འགྲིག་གི་རེད་ཞུ་ཡ་ཡིན། རྣམ་པ་ཚོ་ད་དེ་ངས་སི་པན་དམར་པོ་དང་ལྗང་གུ་ཏོག་ཙམ་ཅིག་གཏུབ་བཞག་ཡོད་ར། སྒོག་པ་ཏོག་ཙམ་ཅིག་བཙབས་ཡོད་ར། སྒོག་པ་རྡོག་རྡོག་ཅིག་ཊོ་མ་ཊོ་ཉུང་ཉུང་ཅིག་བཙབས་ཡོད། སྤྱིར་བཏང་ལ་ཕིང་བརྔོས་མ་ལ་ཊོ་མ་ཊོ་དེ་བླུགས་མ་རེད་ར། ད་འདི་ང་ནང་ལ་ཟ་ཡ་ཡིན་དུས་ཊོ་མ་ཊོ་འདི་བླུགས་ཡ་ཡིན། དེ་བཅུད་ཆེ་བ་ཆ་ནས། འདི་བརྔོས་དུས་ག་ནས་དང་ཤོས་དེ་ལ་སྣུམ་ལ་འདི་བླུགས་དགོས་རེད། ཏིལ་ལབ་ཡ་དེ་ར། ཐུར་མ་གང་ཞིག་བླུགས། ད་འདི་ལ་ཕིང་མང་ཉུང་ལ་དཔག་པའི་སོ་སོ་གི་ཚད་རྒྱག་བྱེད་ར། འདི་སྐྱུར་མོ་འདི་དགོས་ཀྱི་རེད་ར། ཚུ། འདི་ཌརཀ་སོ་ཡ་སོ་སི་བྱེད་ར། ག་སེ་ཉུང་ཉུང་ཅིག་དང་། འདི་དྷ་ནི་ཡ་པའུ་ཌར་ཉུང་ཉུང་ཅིག་འདི་གས་འདི་བླུགས་དགོས་ཀྱི་རེད། ཉུང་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 ར། ད་འདི་ལ་ཕིང་འདི་མང་ལོས་སོ་སོ་གི་ཀོན་ཊི་ཊི་ག་ཚོད་ཡོད་མེད་འདི་ལ་དཔག་པའི་སོ་སོ་ཚད་རྒྱག་ནས་བླུགས་ན་འགྲིག་གི་ཡོད་རེད་ཞུ་ཡ་ཡིན། དེ་ན་ང་ཉུང་ཉུང་ཞིག་མ་ཞིག་མེད་བ། འདི་གས་འདི་ཚང་མ་ཏོག་ཙམ་ཏོག་ཙམ་ཏོག་ཙམ་བླུགས་ཡ་ཡིན། འོ་ད་འདི་ལ་ཕིང་འདི་དྲང་མོ་དྲང་རྐྱང་ཆགས་ཚར་སོང་ར། འདུག་བཞིན་གཏུབ་དགོས་ཀྱི་རེད་ཞུ་ཡ་ཡིན། འདུག་སེ་ར། འདི་བཞིན་ཀྲབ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 ་གཏུབ་དགོས་རེད་ཞུ་ཡ་ཡིན། འོ་ད་དེ་ངས་སླ་ང་ཚ་བོ་བཟོས་བཞག་ཡོད་རེད་བ། འདི་ནང་ལ་ནི་སྣུམ་ཉུང་ཉུང་ཞིག་རྒྱག་ཡ་ཡིན། བ་སྣུམ་འདི་ག་ཚ་བོ་ཞིག་བརྒྱབ་ར། ད་འདི་ངའི་སྣུམ་འདི་ཚ་བོ་ཆགས་རེད་བ། ཨ་ནི་ངའི་འགོ་བཙུགས་རེད་ཞུ་ཡ་ཡིན། འོ་ད་འདི་སྣུམ་ཚ་བོ་ཆགས་སོང་བ། ད་ཏིལ་བླུགས་ཡ་ཡིན་རེད་བ། ཏོག་ཙམ་ཅིག་དེ་ཏིལ་བླུགས་སོང་བ། ད་ཏིལ་འདི་འཐོར་གི་འདུག་ ཏིལ་ཏེས་ཚིག་ད་ང་དེ་སྣུམ་མེ་ཚ་དྲགས་ཤག་རོ། འདི་ག་ལ་སྒོག་པ་དེ་བླུག་དགོས་རེད། རོ། སྒོག་པ་དང་སི་པན་འདི་བླུག་ཕྱིན། ཞབས་སྟན་འགྲིག་གོ་རེད། སི་ད་འདི་ཉན་འདི་ནང་ལ་ག་སེ་ཞབས་ཤིག་རྒྱག་ཡི་རོ། དྷ་ནི་ཡ་པོ་ཌར་ཞབས་ཤིག་རྒྱག་ཡི། ཊོ་མ་ཊོ་ཞབས་ཤིག་རྒྱག་ཡི་རོ། ད་འདི་རྒྱག་དུས་ག་ནས་སྟོན་ཡ་མི་འདུག་གང་ཟེར་ན་ཀེམ་ར་འཇུ་མཁན་མི་གཅིག་རང་རོ། འདི་འདུག་རེད་འདུག་བརྔོས་ཚར་སོང་ཨ། འདི་ག་ལ་ལ་བིང་འདི་བླུགས་བྱས་ནི་བརྔོས་དགོས་ཀྱི་རོ། ཨ་ནི་སི་པན་དམར་པོ་པོ་ཌར་ཡོད་ནི་བླུགས་ན་འགྲིག་རེད། ཨ་ནི་འདི་ག་ལ་ཡ་ཨ་ནི་སྒོག་པ་སྒོག་ཆུ་ཡོད་ན་ཏེས་རྒྱག་ན་ཡི་འགྲིག་གོ་རོ། ད་ཕྱི་ལོགས་ལ་ཡ་མཆོད་དེ་འདི་ལ་བིང་དེ་ནས་ལ་ཡ་ཨ་ནི་ཡུ་ཅིང་མང་པོ་བེད་སྤྱོད་གཏང་དགོས་རོ། འདི་གི་ལ་བིང་འདི་ཞིམ་པོ་འདྲ་བོ་བྱས། ཁ་ལ་གོམས་བྱས་ནང་ལ་བཟོས་ན་ཞིམ་པོ་མེད་པ་འདྲ་བོ་བྱོས་རེད། འོ་དེ་ང་ནང་ལ་ཡུ་ཅིང་བེད་སྤྱོད་བཏང་མེད་རོ། ཟ་ཁང་ལ་བེད་སྤྱོད་བཏང་མེད། འདི་ཡིན་དུས་སྒོག་པ་དང་སྒ་མོ་དེ་ཚོ་གི་ཁ་ལག་ལ་བྲོ་བ་རང་བཞིན་གྱིས་སྟོན་འགྲོ་གི་འདུག་འོ་དེ་འདྲས་འདྲ་བོ་ཞིག་ཞུ་ཡ་ཡིན། ད་དེ་མ་ས་ལ་དེ་བརྔོས་ཚར་སོང་བ་ད། སྨན་སྣ་གང་ཚ་བརྔོས་ཚར་བ་ཨ་ནི་དེ་ལ་བིང་གཏུབ་བྱ་རྒྱུ་དེ་འདི་ནང་བླུགས་བྱས་ཨ་ནི་འདུག་དཀྲུག་དཀྲུག་བྱེད་དགོས་རེད་ཞུ་ཡ་ཡིན། དེ་ལ་བིང་འདི་བརྔོས་ཚར་ཡིན་རོ། དེ་ངོ་མ་འདི་འདྲའི་འདྲ་བོ་ཆགས་ཀྱི་རེད། ད་འདི་ལ་ངས་སྐྱུར་ཉུང་ཉུང་ཞིག་རྒྱག་ཡིན་རོ། ཝེ་ནི་གར། དེ་ནི་ཌརཀ་སོ་ཡ་སོ་སི། ཉུང་ཉུང་ཞིག་རྒྱག་ཡིན་རོ། འདི་ག་ལ་ཡ་སྒོག་ཆུ་ཞིག་འོ་ད་འདི་དཀྲུག་དཀྲུག་ཡག་པོ་བཏང་བྱས་ནི་མར་བཏོན་དགོས་ཀྱི་རེད་ཞུ་ཡ་ཡིན། ཨོ་ད་ཁྱེད་རྣམ་པ་སྤྲོ་བོ་ཡོང་བའི་རེ་བ་ཡོད། ད་དེ་ལ་བིང་བརྔོས་མ་བཟོས་ཚར་ཡིན། ཨ་ནི་ལ་བིང་བརྔོས་མ་དེ་མཐའ་མ་ཐབ་ཤུ་དེ་ལ་ཨེ་འདྲས་འདྲ་བོ་ཆགས་ཀྱི་རེད། ཁྱེད་རང་ཚོ་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ལ་བིང་བརྔོས་མ་དེ་བཟོ་སྟངས་འཇམ་པ་ཡིན་ན། ནང་ལ་ཞིམ་པོ་དང་ཚ་པོ་ཚ་པོ་མཆོད་ཡ་ཡོད་པ་བྱས། ཨ་ནི་གཙང་མ་ཡོད་པ་བྱས་རོ།